མ་ལོ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ཁྱེད་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ད་ང་ཡང་བདེ་པོ་བདེ་རྐྱང་ཡིན། ད་དེ་རིང་རེས་གཟའ་ཉི་མ། ད་ང་དེ་རིང་ལོ་གསར་ག་ཅིག་ཨ་ནི་ག་ལ་སྡེར་ཁ་སྒྲིག་ཡ་ཏིས་ཅིག་ད་ཞོར་ལ་ཡ་མེག་ལོར་གན་ཇི་ཅིག་འགྲོ་དགོས་ཡ། ཞོར་ལ་ཏིས་ཉོས། ཨ་ནི་ལོ་པི་ཁ་ཤས་ཅིག་ང་ཚོ་ཕ་ཡུལ་གཅིག་པ་འདྲ་ཁ་ཤས་ཅིག་མངགས་སོང་ར། ཕ་ཡུལ་གཅིག་པ་དང་ད་ང་ཚོ་ངོ་ཤེས་འདྲ་མངགས་སོང་ར། འོ་ནི་ཚོ་ཏིས་ཅིག་ཡ་སྐྱེལ་ག་འགྲོ། ཨ་ནི་ལོ་པི་ཁ་ཤས་ད་ང་ཚོ་དེ་ག་ཡུལ་གངས་སྐྱིད་གཡས་གཡོན་ལ་ཁ་ཤས་མངགས་སོང་ར། འདི་སང་ཉིན་གཟའ་ཟླ་བ་ལ་འཁྱེར་འགྲོ་དགོས་བསམ་སོང་། ཨ་ནི་ཉིན་གུང་རྒྱབ་ནས་ང་ཁ་ཟས་བཟོ་དགོས་བསམ་སོང་། ཁ་ཟས་ཏིས་ཅིག་ཁ་སང་སྙིང་རྗེ་ཕ་གི་ཚོང་ཁང་ཅོ་ཅོ་ཅིག་ང་ཚོ་ཚོང་ཁང་འདི་གི་ཅོ་ཅོ་དེ་སྙིང་རྗེ་ཕར་བཞག་རོགས་བཞག་ན་འགྲིག་གི་རེད་ལབ་སོང་ར། འོ་ཅིག་ད་ང་ཁ་ཟས་ཏིས་ཏིས་བཟོས་ནས་བཞག་དགོས་བསམ་སོང་། ཨ་ནི་དེ་རིང་ཁ་ཟས་ཏིས་བཟོ་དགོས་བསམ་སོང་ར། ཨ་ནི་མཉམ་དུ་ག་རེ། ལོ་པི་དེ་ཚོ་ཡ་སྐྱེལ་ད་དེ་འདྲ། དེ། ད་ཞག་རྩི་ཞིག་བྱུགས་དེ་ནི་འགྲོ་ཡ་རེད། ཡ་གི་ལ་མེག་ལོར་གན་ཇི་ལ་མགྱོགས་པོ་མགྱོགས་པོ་འགྲོ། མགྱོགས་པོ་མགྱོགས་པོ་མར་སླེབས་ར། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ར། ཨ་ནི་དང་པོ་ཉི་མ་ཡིན་ང་དང་པོ་ད་གནམ་གཤིས་ཏིས་ལོག་སྐྱོ་འགྲོ་ཞིག་ནི་ང་ཚོ་རྡ་ཤོད་ལ་འཆམ་འཆམ་འགྲོ། ངས་ཐད་གཏོང་འགྲོ་ཏིས་འགྲོ་ཡིན་པ། འོ་འདི་འདྲ་འགྲོ་རེད། ད་དེ་ཚོ་ངས་ནི་ངའི་བརྙན་ཐུང་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ཁྱེད་ཚོ་སྟོན་གི་སྟོན་གི་བྱེད་གོ། ད་ང་མེག་ལོར་གན་ཇི་ལ་ཡུན་རིང་པོ་འགྲོ་ཡ་རག་མི་འདུག་ར། ལས་ཀ་འགྲོ་ཡ་ན་མི་འདུག་ཡ། ད་དེ་རིང་འགྲོ་དགོས་བསམ་སོང་། དེ་རིང་ངས་ཁྱེད་ཚོ་སྟོན་གོ། ངའི་ལོ་པི་ནི་ངའི་ལོ་པི་རང་སི་ལ་སྟོན་གོ་ར། ཨ་ནི་མཉམ་དུ་ཞོར་ལ་དེ་ད་ངའི་ཁ་ཟས་ཀྱི་གྲོ་ཞིབ་རྫི་ཡིན་པ། གྲོ་ཞིབ་རྫི་ནི་ཤ་ཡིན་མ་ལེ་དེ་ནི་བཟོ་ཆོག་ཆོག་ཡ། ལགས་སོ་སྟོན་གོ། ལོ་པི་དེ་དོ། ད་ལོ་པི་དེ་ཚོ་མངགས་ཚར་རེད་མི་གཞན་པ་ཡ་ལོ་པི། རེད་ཆེ་ད། ལོ་པི་དེ། དེ་ན་རིང་མདོག་ཡོད་ཏག་ཏག་འགྲོ་ཡོད་རེད་དེ། ད་ལོ་པི་སྐྱེལ་ག་འགྲོ་དེ་ཏིས་ངང་སུ་རྒྱ་དེ་ཡ། ཚང་མ་བཙོང་ཚར་ཡིན། ད་ནང་འགྲོ་ཡ་ཡིན། དེ་དེ་ལ་མོ་ཊ་ཞིག་ན་སོ་ལི་དེ། མེག་ལོར་ཅོག་ལ་སླེབས་སོང་། ད་དེ་མ་འགྲོ་ཡ་ཡིན་པ། ཞིབ་ཆ་བརྒྱབ་ན་དེ་རིག་འཛིན་ཚོང་ཁང་ལ་འདུག་ད་ག་རེ་ཉོས་ན་ང་ནི་ཚང་མ་ཉོས་ཚར་ཡིན། དེ། རིག་འཛིན་ཚོང་ཁང་ལ་འདུག་ག་རེ་ཉོས་ན་ཁ་ཟས་སོས་པ་སོས་པ་དེ་ནི་ང་འདི་འོ་སི་མང་པོ་ཉོས་ཡིན། ད་དེ་ཅ་ལག་ཉོས་ཚར་ཡིན། ངའི་ཕ་ཡུལ་གཅིག་པ་རིག་འཛིན་ཚོང་ཁང་ནས་ཚང་མ་ཕེབས་རོགས་གནང་། འདི་ན་གང་ཚང་མ་དགོས་ཚང་མ་འདུག་ག་རེ་དགོས་ན་ཉོས་ན་འདུག་ལགས་སོ། དེ་ནི་མར་ལོག་འགྲོ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་དེང་གི་ཉོ་ཆ་རྒྱག་ཡིན་ལགས་སོ། ཉོ་ཆ་དེ་ཚོ་སྟོན་གོ་ལོ་གསར་བ་བྱོས། ཨ་ནི་མཆོད་པ་ཕུལ་ཡ་རེད། ཚང་མ་རེ་རེ་བཞིན་སྟོན་གོ། ཨ་ནི་ཚང་མ་ལ་ངའི་ཉོ་ཆ་ག་རེ་རྒྱབ་འདུག་ད་ཨ། དེ་ལོ་གསར་ག་ཅི། ད་ཚོ་ཏིས་གོ། བྱེ་མ་ཀ་ར་ཅིག་ཉོས་ཡིན། མཆོད་པ་ཕུལ་ཡ་ཡོད། བྱེ་མ་ཀ་ར། སྒོར་མོ་65་རེད་ཤག་ཉོས་ཡིན། ཆུ་ཞིབ། མཆོད་པ་ཕུལ་ཡ་རེད་ད་ལོ། སྒོར་མོ་250། 250་རེད་ཤག་དེ་ནི་ཡིན། དེ་སྒོར་མོ་500་ཡིན། དེ་ལ་སྒོར་མོ་200་རེད་ཤག་ཡ། ཨ་ནི། ཁམ་བུ་ཅིག་ཉོས་ཡིན། མཐོང་གི་འདུག་ཨེ། ཁམ་བུ་གོང་ཆེན་པོ་འདུག་བྱས་ཡིན་ནའི་ཡང་དེ། མཆོད་པ་ཕུལ་ཡ་རེད། 250་བྱས། རྩམ་པ་ཉོས། རྩམ་པ་དེ་ག་རེ་ཟ། པ་ཀི་ལོ་2་ཡོད་རྒྱུ་རེད་ཤག་ཨ་ནི་མཆོད་མ་བཟོ་ཡ་རེད། མཆོད་མ་ནང་ཨ་ནི་ཏིས་ལྷག་ཡོད་ལ་ཟ་ཡ་རེད། ཨ་ནི། དེ་པང་གདན་གཉིས་ཉོས་ཡིན། དེང་གི་ངས་སྟོན་ད་སྟོན་ཡིན། པང་གདན་གཉིས་དེ་དེ་མི་གཞན་པ་མངགས་རྒྱུ་རེད། དེ་གཉིས་ང་ཅི་རེད། དེ་ཚོ་དེ་ཚོ་རྔན་པ་སྤྲད་རེད། སྒོར་མོ་700་700་རེད་ཤག་དེ་པང་རུ་སྒོར་མོ་80་རེད་ཤག་པང་རུ་གཉིས་ཉོས་ཡིན་པ། འོ་འདི་ཅིག་བྱས། དེ་ནི་དེ། དེ་ད་འདི་ཚང་མ་མཆོད་པ་སྒྲིག་ཡ་རེད། མཆོད་པ་སྒྲིག་ཡ། དེ་ང་རང་བུ་མོ་ལ་སྒོར་མོ་8་ལ་རྐང་ཤུ་བཞི་རག་སོང་ར། བཞི་ཉོས་ཡིན། དེ་རྐང་ཤུ་བཞི་ཉོས་ཡིན། ཨ་ནི། དེ། མཆོད་པ་ཕུལ་ཡ་རེད། དེ་ཚང་མ་མཆོད་པ་ཕུལ་ཡ་རེད། སྒོར་མོ་འདི་ལ་སྒོར་མོ་8་རེད་ཤག་འདི་ལ་སྒོར་མོ་200་རེད་ཤག་ཨ་ནི། འདི་ལ་སྒོར་མོ་8་ལ་སྤྲད་སོང་། 8་ལ། མཆོད་པ་ཕུལ་ཡག་པོ་མཐོང་གི་མེད་ཧ་མ་སོང་ར། ད་ཌ་རའི་ཕུ་རུཊ་འགྲོ་རེད་ར། ཨ་ནི། ཁམ་བུ་སྒོར་མོ་8་ཡི་སྤྲད་སོང་ར། ཁམ་བུ་ར་ཏ་ཀ་ཏ་ཀ་དེ་མཆོད་པ་ཕུལ་ཡ་ཡིན་པ། གཅིག་ཆགས་ས། དེ་ནི། ད་དེ་ག་ཁ་སེམས་ཡོད་མ་ར། དེ་དེ་ག་འགྲིག་གི། ཆ་ཟེར་དེ། དེ་ཚོ་ཡ་སྒོར་མོ་800་800་800་རེད་ཤག་དེ་ཇུས་ལ་སྒོར་མོ་130་རེད་ཤག་དེ་ཕྲུ་གུ་12་རེད་འདུག་སྒོར་མོ་སློབ་གྲྭ་འགྲོ་དུས་ཁུར་དགོས་བསམ་ས་དེ། དེ་འདྲ་བཏུང་ན་ད་གལ་མ་རེད་དེ། 130། འདི་གསར་པ་འགྲོ་རེད་ཤག་ཁ་ཆེམ་བཏུང་ཆོག་ཆོག་འདུག་ཅེས། དེ་བཏུང་བདེ་བོ་སྤུ་གུ། དེ་གསུམ་ཉོས་ཡོད་ར། དེའི་སློབ་གྲྭ་ལ་བསྐུར་ཡིན་པ་དེ་མོ་དེ་བཏུང་བཅུག་ཡིན། དེ་བྱས་ས། ཨ་ནི་དེ་ལ་སྒོར་མོ་100་100་རེད་ཤག་དེ་ཚོ་སྒོར་མོ་50་རེ་ཅིག་རེད་ཤག་བྱི་རིལ་མིག་སི་བྱི་རིལ་སྤྲད་རྒྱུ་བྱས་ཨ་ནི་ཅོག་ལེཊ་གཉིས་ཉོས་ཡིན། མཆོད་པ་ཕུལ་བ་བྱས་ཨ་ནི་ལྷག་མ་དེ་ཨ་ནི་བཞེས་ཏོག་ནང་བླུག་ཡ་རེད། ཨ་ནི་དེ་ཚོ་ལ་ཡ་དེ་ཚོ་གོང་ཁེ་བོ་རེད་བསམ་སོང་ད་ར། སྒོར་མོ་100་100་རེད་ཤག་སྒོར་མོ་100་100། བཞི་ཉོས་བཞི་མཆོད་པ་ཕུལ་ཡ་ད་དེ་ག་ཚབ་ཚུན་འགྲིག་གི་རེད་ད། ཆ་ས། དེ་ནི་ཁོག་ཟས་ཤིག་ཉོས་ཡིན། ལོ་གསར་ལ་ཁོག་ཟས་ཟ་དགོས་རེད་བ། དེ་ནས་འདི་འདྲ་གཉིས་ཉོས་ཡིན། འདི་གོང་ད་ཆེན་པོ་འདུག་ར། ཡིན་ནའི་མཆོད་པ་ཕུལ་ཡ་རེད། མཆོད་པ་ཕུལ་ཡ་རེད། འདི་ཚོ་གོང་ཆེན་པོ་འདུག་འདི་ལ་སྒོར་མོ་225་རེད་ཤག་ཨ་ནི་འདི་འདི་ལས་གོང་ཆེ་རེད་ཤག་བསམ་སོང་། དེ་ལས་ཏིས་གོང་ཏིས་སྒོར་མོ་5་ཡི་ཆུང་བ་འདུག 220། དེ་ན་ངས་ཡ་ཅིག་ལོ་གསར་ག་ཅིག་ཨ་ནི་དེ་ག་ཉོས་ཚར་རེད་ད། སིམ་པལ་ལ་ཡི་ར་ད་ཨིན་སྐད་ཐོག་ནས། ཨ་ནི་དེ་དེ་རམ་ཙམ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ལོ་པི་ཉོ་མཁན་ཚང་མ་བཀའ་དྲིན་ཆེ། ལོ་པི་ཡག་པོ་བྲིམས་སུ་ར། ཨ་ནི་ཕྱེད་ཀ་ལྷག་ལྷག་ཡོད། ཕྱེད་ཀ་དེ་ཚོ་ཨ་ནི་གངས་སྐྱིད་ལ་ང་ཚོ་ཁ་ཤས་ངོ་ཤེས་ཁ་ཤས་མངགས་སུ་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ལོ་པི་ཡག་པོ་བཏབ་ཤག་ལགས་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་ཚེ་རིང་།